ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱིས་ཐོག་མར་མཛའ་མཐུན་གྱི་འཚམས་འདྲིའི་སྒོ་ནས་དྲ་ལམ་གྱི་ཐོག་ལ་མཇལ་འཛོམས་ཐོག་མ་དེ་འགོ་འཛུགས་གནང་སྟེ། སྟོབས་ཆེན་རྒྱལ་ཁབ་གཉིས་ཀས་ཕན་ཚུན་གྱི་དབར་ལ་འཐབ་འཁྲུག་ཡོང་ཉེན་གྱི་རིགས་སྔོན་འགོག་བྱེད་རྒྱུར་ཕན་ཚུན་ཕྱི་གསལ་ནང་གསལ་བྱེད་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀ་དང་རྒྱ་ནག་གི་འགོ་ཁྲིད་ཚོས་ཕན་ཚུན་གྱི་དབར་ལ་འགྲན་བསྡུར་དེ་དག་འཐབ་འཁྲུག་གི་ཕྱོགས་སུ་ཁ་བསྒྱུར་མི་བྱེད་པའི་འགན་འཁུར་ཞིག་ཡོད་རེད་ཅེས་གསུངས་ཡོད་པ་རེད། Seems to me we need to establish some common sense guardrails. ངའི་བསམ་ཚུལ་བྱས་ན་ཨ་མི་རི་ཀ་དང་རྒྱ་ནག་གི་འགོ་ཁྲིད་ཀྱི་ཚུལ་དུ་ང་ཚོས་མི་མཐུན་པའི་འགལ་ཟླ་དེ་དག་གི་ཐོག་ལ་ཁ་གསལ་དང་དྲང་བདེན་བྱ་རྒྱུ་དང་། དམིགས་བསལ་གནམ་གཤིས་ཀྱི་གནད་དོན་ལྟ་བུ་ལངས་ཕྱོགས་མཐུན་པའི་རྒྱལ་སྤྱིའི་གནད་དོན་ཁག་གི་ཐོག་ལ་མཉམ་འབྲེལ་བྱེད་རྒྱུར་འགན་འཁུར་ཡོད་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ཀྱང་རྒྱལ་ཁབ་གཉིས་ཀྱིས་སོ་སོའི་ཡར་རྒྱས་གོང་འཕེལ་གཏོང་རྒྱུ་དང་རྒྱལ་སྤྱིའི་གནད་དོན་ཁག་ལ་གདོང་ལེན་བྱེད་རྒྱུར་ཞི་བདེ་བརྟན་ལྷིང་གི་ཁོར་ཡུག་ཞིག་བསྐྲུན་ཐབས་བྱེད་རྒྱུ་གལ་ཆེན་པོ་ཡིན་ལུགས་གསུངས་ཡོད་པ་རེད། 中美应该相互尊重。 རྒྱ་ནག་དང་ཨ་མི་རི་ཀས་ཕན་ཚུན་བརྩི་བཀུར་དང་ཞི་བདེ་མཉམ་གནས། ཕྱོགས་གཉིས་ཀར་ཁེ་ཕན་གྱི་ལས་དོན་མཉམ་འབྲེལ་བྱེད་དགོས་ཀྱི་རེད། ངས་སྲིད་འཛིན་ཁྱེད་རང་དང་མཉམ་དུ་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་བཟང་ཕྱོགས་སུ་འགྲོ་རྒྱུར་ཕན་ཚུན་གཉིས་མོས་ཀྱི་ལས་དོན་བྱེད་རྒྱུར་རེ་ལྟོས་བྱེད་ཀྱི་ཡོད། དེ་ལྟར་བྱས་པ་ཡིན་ན་རྒྱལ་ཁབ་གཉིས་ཀྱི་མི་མང་དང་རྒྱལ་སྤྱིའི་སྡེ་ཚོགས་ཀྱི་བདེ་དོན་གོང་འཕེལ་དང་རེ་འདུན་འགྲུབ་ཐུབ་ཀྱི་རེད། དབུ་ཁྲིད་རྣམ་གཉིས་ཀྱིས་སྐར་མ་10་ཙམ་གྱི་རིང་ལ་གསུང་སྒྱུར་བརྒྱུད་ནས་བརྙན་འཕྲིན་གྱི་ཐོག་ལ་བཀའ་མོལ་དེ་དག་གནང་པའི་རྗེས་སུ། རེས་གཟའ་ཟླ་བའི་མཚན་མོའི་ཆུ་ཚོད་3་ཙམ་གྱི་རིང་ལ་གནད་དོན་མང་དག་ཞིག་གི་ཐོག་ལ་ནང་མོལ་ལྷུག་པོ་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་ཇེན་སཱ་ཀེ་གིས། ད་རེས་ཆེས་མཐོའི་མཇལ་འཛོམས་འདི་ནི་ཨ་མི་རི་ཀ་དང་རྒྱ་ནག་གི་དབར་འགྲན་བསྡུར་དེའི་ཆ་རྐྱེན་དེ་དག་གཏན་འབེབས་བྱ་རྒྱུ་དང་། རྒྱ་ནག་སྲིད་གཞུང་ལ་རྒྱལ་སྤྱིའི་ཁྲིམས་སྲོལ་ལ་བརྩི་སྲུང་བྱེད་དགོས་པ་ནན་བརྗོད་བྱེད་རྒྱུའི་གོ་སྐབས་ཤིག་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་མི་སྣ་ཞིག་གིས། ད་རེས་ཀྱི་མཇལ་འཛོམས་འདི་ནི་ཡུལ་གཉིས་ཀྱི་དབར་ལ་འགལ་ཟླའི་འགྲན་རྩོད་དེ་དག་འགན་འཁུར་ལྡན་པའི་སྒོ་ནས་གདོང་ལེན་བྱ་ཐབས་ཀྱི་སྐོར་ལ་ཡིན་པ་ལས། གྲུབ་འབྲས་ངེས་ཅན་ཞིག་གི་ཐོག་ལ་གྲོས་མཐུན་ཡོང་ཐབས་ཤིག་མ་རེད་ཅེས་གསུངས་ཡོད་པ་ལྟར། ད་རེས་ཆེས་མཐོའི་མཇལ་འཛོམས་འདིའི་རྗེས་སུ་ཕྱོགས་གཉིས་ཀས་གཞུང་འབྲེལ་གྱི་གསལ་བསྒྲགས་རིགས་གང་ཡང་གནང་མེད་པ་རེད། ཉེ་ཆར་རྒྱ་ནག་གིས་ཐའེ་ཝན་གྱི་བདེ་འཇགས་མཁའ་དབྱིངས་སུ་མཁའ་དམག་གནམ་གྲུ་འཕུར་ལྡིང་ཡང་ཡང་བྱས་ཏེ་སྡིགས་སྐུལ་གྱི་རྣམ་འགྱུར་ཇེ་ཆེར་གཏོང་བཞིན་པའི་རྒྱབ་ལྗོངས་འདིའི་འོག་ལ། ད་རེས་ཨ་མི་རི་ཀ་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་ཀྱིས་དྲ་ལམ་གྱི་ཐོག་ལ་མཇལ་འཛོམས་ཐོག་མ་དེ་གནང་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས། ད་རེས་དབུ་ཁྲིད་རྣམ་གཉིས་ཀྱིས་ཐའེ་ཝན་གྱི་གནད་དོན་ཐོག་ལ་གླེང་མོལ་གནང་སྟེ། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཅིག་གི་སྲིད་བྱུས་ལ་མུ་མཐུད་ནས་ངོས་འཛིན་གནང་གི་ཡོད་ཀྱང་། ཕྱོགས་གཅིག་རྐྱང་གིས་ཐའེ་ཝན་གྱི་ད་ལྟའི་གནས་བབ་ལ་འགྱུར་བ་གཏོང་ཐབས་སམ། ཡང་ན། ཐའེ་ཝན་མཚོ་འགག་གི་ཞི་བདེ་བརྟན་ལྷིང་ལ་གནོད་སྐྱོན་གཏོང་ཐབས་ལ་ང་ཚོས་མཐའ་གཅིག་ཏུ་ངོ་རྒོལ་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་དབུ་ཁྲིད་རྣམ་གཉིས་ཀྱིས་འགྲོ་བ་མིའི་ཐོབ་ཐང་དང་ཧོང་ཀོང་། ཤིན་ཅང་། བོད་བཅས་ཀྱི་གནད་དོན་ཁག་གི་ཐོག་ལ་ཡང་བཀའ་མོལ་གནང་ཡོད་པ་རེད།